རོགས་པ་བོད་པ་བྱེད་དོ། ང་ད་བོད་པ་ཡོད་ད་བོད་པ་དེ། བོད་པ་ཁོང་ཚོ་གི་རོགས་པ་དེ་འདྲ་མ་བྱེད་ར་ཅང་ཡ་འདྲེ་ལ་ཤ་ཤ་བ་བསམ་ས་ད། དེ་ད་བོད་པ་གི་རོགས་པ་བྱེད་ནས་ཁོ་ལ་དངོས་གནས་ད། ཚང་མ་ལ་ཐུགས་རྗེ་ད་པེ་ཤ་དེ་འདྲ་ད་ང་ལ་པེ་ཤ་མང་པོ་འདྲ་བོ་རག་ར་ཅང་ད་50000་ལ་ད་ཞེ་པོ་རག་ཅང་ཡག་པོ་རག་ར། ཨ་ནི་ལགས་སོ་རྣམ་པ་ཚོ་ད་དེ་གོང་དུ་ངའི་ཌི་ཨར་གི་ཨ་ནི་རྩིས་ཁྲ་ལབ་པ་ནང་བཞིན་རེད། ཨ་ནི་ད་ལན་ཨ་ནི་ཁོ་རང་གི་ད་ཌོ་ནེ་ཤན་ད་འདུག་སེ་སློང་ཡ་དེ། ད་ཅིག་བརྙན་ཐུང་བཟོས་ད་ཚར་གཉིས་པ་དུ་ཆགས་འགྲོ་གི་ཡོད་རེད་ད། ནས་ཁ་ཚིག་ཚར་དང་པོ་དེ་ལ་ཁོ་རང་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ད་རིང་ང་ཨ་ས་ཟ་ལེ་ཡིན་ར། ད་ལྟ་ཁ་ཅིག་ན་ན་ང་འབྲེལ་ཡོད་མ་ར། འབྲེལ་ཡང་ལས་ཀ་འགྲོ་ཚར་ར་ཡ། ང་རང་རེད་ཤག་ར། འབྲེལ་གྱི་ང་དེར་བཏང་ས། ཨ་ས་ཟ་ར་རྒྱུག་ལ་ཁ་ཅིག་ན་ན་འདི་ངའི་ཌོ་ནེ་ཤན་རག་རྒྱུ་ཚང་མ་བལྟས་ཚར་ཡོད། ད་ལྟ་ཌོ་ནེ་ཤན་གཉིས་པ་རག་རྒྱུ་བྱོས་ར། འོ་འདི་སྐྱེ་ག་ལེ་ཡིན་ར། ཨ་ནི་ད་ཨེ་འདི་རོ་ཞིག་རེད་ཤག་ད་མེན་ད་ཡ་ད་ཕྱི་རྒྱལ་ཁག་ནས་ད་བསྐུར་སྐྱོ་འདྲ་བོ་དང་དེ་འདི་ད་ང་ལག་པ་ལ་ཀེ་ཤི་རག་རྒྱུ་དེ་ང་ཁོ་ལ་སྐྱེ་ག་ལེ་ཡིན་ར། ཨ་ནི་ཀེ་ཤི་མ་རག་ད་ནམ་རྒྱུན་ཨེ་ཀོན་ནང་བཏང་ཡ་ཞིག་ད་འུན་ཚང་མ་འབྲེལ་ག་ཅིག་ཨེ་ཀོན་ནང་བཏང་ཡོད་རེད། ཨ་ནི་ད་ལྟ་ང་ཡ་ཅིག་ད་ག་རེ་ལབ་ན་མེན་ནི་པེ་ཤ་དེ་སྐྱེ་ག་ལེ་ཡིན། ཀེ་ཤི་དེ་ཡ་ག་ཚོད་རག་ཡིན་མེད་དེ་སྐྱེ་ག་ལེ་ཡིན་ར། ཨ་མཉམ་དུ་ད་ལྟ་མི་གི་ད་སུ་གི་བཏང་ཡིན་ན་ཡ་ཚང་མ་ད་ལྟ་འབྲེལ་ག་ཅིག་ཨེ་ཀོན་ནང་ཡོད་རེད། ཨ་ནི་འབྲེལ་གི་ཡ་འགྲེལ་བཤད་རྒྱག་གི་འདུག་ཡ། མི་སུ་གི་སུ་བཏང་འདུག་མི་འདུག་སྒོར་མོ་ག་ཚོད་ག་ཚོད་བཏང་འདུག་མི་འདུག་ཡ་ཚང་མ་ཌི་ཊེལ་སྒང་ལ་ཨ་ནི་འབྲེལ་གི་ལབ་ཡི་རེད་ལབ་ཡི་ར། ད་ལྟ་དེར་ད་ང་ད་དམིགས་བསལ་གི་འདི་རོ་ཌི་ཊེལ་རོ་ད་ཁང་ཁོ་ཇི་ཡོད་མ་རེད། ཚང་མ་འབྲེལ་གི་ལག་པ་ལ་ཡོད་ར། ད་ད་ག་རེ་ལབ་ན་ང་ལག་པ་ལ་ད་ལྟ་29000་ངའི་ལག་པ་ཀེ་ཤི་ཡོད་ཡ། 29000་ཀེ་ཤི་ར། ཁ་ན་འདི་ངེད་ལ་ང་ལ་ད་ལྟ་འདི་ཚང་མ་ཐོ་ཚང་མ་ཕར་ཡོད་རེད་ཡ། ཡ་ཁོ་རང་གི་འགྲེལ་བཤད་རྒྱག་ཐོ་དེ་ཡ། ཡིན་ནའི་ང་ལག་པ་ལ་ད་ལྟ་འདི་ངེད་ལ་ཡང་ཅོ་ཅོ་ཅིག་གི་ཕྱི་རྒྱལ་ནས་བསྐུར་སྐྱོར་ད། 19000་ཞིག་བསྐུར་ས། རྗེས་ལ་ཡང་ང་ལ་10000་ཞིག་ར། ད་ང་ལ་ཁྱོན་བསྡོམས་ཡ་29000་ངས་ཀེ་ཤི་ཡོད་ལག་པ་ལ་ཡ། ཀེ་ཤི་ད་ལྟ་འདི་གྲངས་ཀ་ཞིག་བཙལ་ཞིག་ད་29་ཡོད། གྲངས་ཀ་རྒྱག་མ་ར་ཅང་། གྲངས་ཀ་རྒྱག་ཞིག་ག་ཡ་མ་ར་ཡ། ག་ཧ་གོ་ཡ་མཚམས་མཚམས་སྒོར་མོ་100་ཙམ་མ་ཚང་སྲིད་ད། 29་རག་སྟ། ང་ཨ་ཅག་རྣམ་པ་ཚོ་ལ་གྲངས་ཀ་རྒྱབ་རྒྱབ་ནས་ར། ཁ་ཤས་གྲངས་ཀ་རྒྱབ་ས་ཡོད་ར། ཁ་ཤས་མང་པོ་རྒྱབ་ས་ར། འདི་ག་ཨ་ནི་ད་29་འདུག་ར། ང་ལག་པ་ད་ལྟ་ཀེ་ཤི་ཡོད། ད་ཁྱོན་བསྡོམས་ད་ང་ལ་འགྲེལ་བཤད་ཆུང་ཆུང་ཞིག་རྒྱག་འདུག་ར་ཡ། འདི་ངེད་ལ་ཨ་ནི་པེ་ཤ་རག་རྒྱུ་ཅིག་འདུག་ངེད་ལ་ཌོ་ནེ་ཤན་རག་རྒྱུ་དེ་བལྟས་ས། འོ་འདི་ལ་ག་ཚོད་འདུག་ལབ་ན་ཁྱོན་བསྡོམས་ཡོད། 307500། ཨ་ནི་476་འདུག་འོ་ནང་ལོགས་ལ་ཡ་སྔོན་མ་ད་ལྟ་འདི་ཨ་ཡུ་ལེས་ལ་ཅོ་ཅན་གྱི་10000་བལྟས་ས། འོ་འདི་མཉམ་དུ་བསྡོམས་ནི་རེད་ད་ལོ། དེ་མིང་མ་ལབ་ལ་ས། ག་ད་ཡོད་མ་རེད་ད། འདི་ངེད་ལ་ཁོང་ཚོ་ཕར་ཚུར་ཀོན་ཊེག་འགྲོ་བྱུང་ཤག་ཨེ་འདི་རོ་ཅིག་རེད། འོ་འདི་ཁོ་རང་ལ་ཤེས་ར། དང་པོ་ང་ལ་ཁ་ཤས་ན་དང་པོ་འདི་ལ་37500དང་476་ར་ད། འདི་ནང་ལོགས་10000་འདི་ཨིན་ཀླུཌ་བྱེད་ནི་རེད་ད་ལོ། ཨ་ནི་གཉིས་པ་དེ་ད་ལྟ་ཌོ་ནེ་ཤན་གསར་པ། ད་ད་ལྟ་གཉིས་པ་དེ་འདི་བྱེད་ར། འོ་འདི་ལ་11391་ར་ད་ལོ། ར་ད་ར། ཨ་ནི་ད་ལྟ་ངེད་ཀྱི་29000་ཞིག་བལྟས་ས། ཨ་ནི་འདི་མའི་ནས་བཏང་། ཨ་ནི་ད་ལྟ་འདི་ག་ཅི་ཚང་མ་ཨ་ནི་འབྲེལ་གྱི་གུ་གལ་པེ་ནང་ལ་འདི་བྱེད་རེད། ཨ་ནི་འདི་ནང་ལ་ཨ་ནི་ག་རེ་ག་རེ་སུས་སུས་བལྟས་མེད་ཚང་མ་ཌི་ཊེལ་སྒང་ལ་ཨ་ནི་འབྲེལ་གྱི་འགྲེལ་བཤད་རྒྱག་གི་རེད་ཡ། ད་ཡ་ལཱསི་ད་རྣམ་པ་ཚོ་ལ་ཚང་མ་ཡ་ད་ལཱསི་ཁྱོན་བསྡོམས་ཡ་ད་ང་ཚོ་ད་ལྟ་བར་དུ་ཌོ་ནེ་ཤན་གཉིས་རག་རེད་ཡ། ད་ཁ་ན་འདི་ངེད་ལ་གཅིག་དང་ད་ལྟ་གཅིག་རག་ས། འོ་འདི་ཚང་མ་མཉམ་བསྡོམས་ནི་55867་རག་འདུག་ཁྱོན་བསྡོམས་ད་འདི་ཚང་མ་འདི་ཕྱིན། ད་འོ་འདི་འདི་འདྲ་བོ་ཅིག་རེད་ར། ད་རིང་ག་ཅི་རྩིས་ཁྲ་ད་ཨེ་འདི་འདྲ་བོ་ཅིག་ཆགས་ཀྱི་འདུག་ད་ལྟ་ཚ་ཌི་ཊེལ་གང་བཤད་ཚང་མ་ཨ་ནི་འབྲེལ་གྱི་ཤེས་རེད་ལ་ར། འདི་མཉམ་དུ་ཡ་ད་ལྟ་ད་འདོད་ཡ་ད་པེ་ཤ་འདང་གོ་མ་རེད་ཡ། ཅེས་ཁོ་ལ་ཡ། ད་འདོད་སྒོར་ད་དངོས་གནས་འོ་ར་ད་ལྟ་ད་དངོས་གནས་ལས་50000་ལན་ད་ཡག་པོ་ད་རེད་ར། ཡིན་ནའི་བས་ཁོ་རང་ག་ཅི་སྨན་བཅོས་བྱས་ར་ད་འདི་ལས་མང་སྒོར་ར་ད་ར་ཡ། ཡིན་ཅེས་དཀའ་ངལ་ཞུ་འདུག་ར། དངོས་གནས་འོ་ར། ད་འདོད་ཡང་རོགས་པ་འགྲོ་བྱེད་མཁན་ཡོད་ན་ཨང་ཀུ་ཅི་རོགས་པ་བྱེད་རོགས་བྱེད་ལས་ར། ཨ་སར་ག་ཅི་ད་ལྟ་གུ་གལ་པེ་དང་ཨ་ནི་འབྲེལ་ག་ཅི་གུ་གལ་པེ་སུ་ག་ཅི་གང་ལ་བཏང་ནའི་འགྲིག་གོ་ར་ཡོད་ཡ། ཨ་ནི་ཨ་སར་ཁོ་རང་པས་ཡིན་ནའི་བས་སྙིང་རྗེ། ཀླད་སྐྱོན་ཚང་མ་ཁོ་རང་ཁོ་རང་ཐོ་རྒྱབ་ནས་བཞག་གོ་ར་ཡ། ཨ་ནི་འབྲེལ་ཁོ་རང་གི་ཀླད་ན་ཁོ་རང་ཁོ་རང་ཐོ་རྒྱབ་ནས་བཞག་གོ་ར། ད་འདི་ནང་ལོགས་ལ་གར་པར་བྱས་ད་ཁ་ལ་ཕར་ཚུར་ཨབ་ཌའུན་བྱས་ཀྱི་ཅན་སི་ཁོ་ར་ཡོད་མ་རེད་ཡ། ཁ་ཅིག་ན་ན་མི་གི་ཡ་མིང་ད་ཐོ་ཚང་མ་སྟེར་གོ་ར། སོ་སོ་གི་ཏག་ཏག་ལབ་གོ་ར། རྗེས་མ་ཡང་མིང་འདི་མ་ཐེ་ཡ་ཅན་སོ་སོ་ཟ་རོ་བྱ་བྱས་ནས་མ་ཐེ་ན། རྗེས་མ་མི་དེ་ཚོ་སྐད་རྒྱག་ཡིན་ར། འདི་ན་ཤེས་ང་ཚོ་གི་དྲང་པོ་བྱེད་ནི་ཡ། ད་ག་ལོ་མི་སུ་ཡིན་ནའི་རེད། སྒོར་མོ་1་ཡིན་ནའི་རེད། འདི་གློད་གོ་མ་རེད་ཡ། ཚང་མ་ཏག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 ་རེད་ཤག་ཡ། རྩིས་རྒྱག་ཤག་རེད་ཡ། ད་འོ་འདི་འདྲ་ཞིག་རེད་ར་ཡ། ཨ་ནི་ཨ་གསར་ནི་དཀའ་ངལ་རོ་གར་འདུག་ད་འདི། ད་དཀའ་ངལ་འདྲ། ད་བ་སི་ནང་འགྲོ་ཡོད། ག་རི་ནང་འགྲོ་ཡོད། ག་རི་ནང་འགྲོ་ཡོད། ཨ་ནི་ད་ག་རི་ནང་འགྲོ་འདུག་ར་འདི། ག་རི་ནང་ལ་འགྲོ་ལ་ས་ལོ། ག་རི་ནང་འགྲོ་ལ་ས། ངའི་བསམ་ལ་བསམ་བསམ་ལ་བ་སི་ནང་འགྲོ་དགོས་བསམ་གི་ད་ཅི། ག་རེ་ཟེར་ན་མ་འདི་ག་རི་ནང་ལ་ག་དུས་ནས་ག་རི་ནང་འགྲོ་ན་པེ་ས་མང་པོ་འགྲོ་གི་ད་ཅི། ད་འདི་ཨབ་ཏ་གཅིག་ལ་ས་གཉིས་འགྲོ་གི་ད། འདི་1000་ད་ག་རང་འགྲོ་ཤག་ད། ད་ག་རི་2500་ལེན་གི་ད་ཅི། བ་སི་ནང་འགྲོ་ན་དང་དོད་སྡུག་རུ་འགྲོ་ན་ར་ཡང་ཁྱོད་རང་དཀའ་ངལ་འཕྲད་ཀྱི་ར། འདི་ལས་ར་ག་རི་རང་ནང་རྒྱུག་ར་ཨ་ནི་རོགས་པ་བྱེད་མཁན་རག་གི་ར་དང་དོད་ཡིན་ནི། སེམས་ཤུགས་ཆག་མ་དང་དོད་ཡིན་ནི་མུ་མཐུད་ནས་རོགས་པ་བྱེད་རོགས་བྱེད་ཡིན་ནི། ད་ང་ཨ་ཅག་གིས་ད་ངའི་རྒྱལ་ཁ་སོང་ལ་ལབ་ར་ཅག་རྒྱལ་ཁ་སོང་ག་ཟིན་ནས་ལབ་ལབ་ནས་ར་ད་5000་མ་ཆེ་ར་མེད་ད། ད་ཅོ་ཅོ་གི་ད་ཉི་མ་12་ཀྱི་ད་བི་ཌི་ཡོ་འདི་འདྲ་བཟོ་ར་ད། ད་300,000་ལ་ད་300,000་ག་རེ་400,000་ཨ་འདི་འདུག་དཔེ་ཡག་པོ་ར་ར་ད། ཡ་ད་འབུམ་ཀ་ས་5000་དེ་གསར་རྙིང་བོད་ར་ས་ད། དེ་མ་ཟིན་མེད་ར་ནི། ཨ་ནི་ཨིན་སྐད་ལབ་ར་ནི་ཡང་ཡང་མེད་ས། ད་འདི་ཡ་དཀའ་ངལ་ད་ཞུ་དུ་དང་དངོས་གནས་ཁོ་རང་། དེ་ལ་ར་ཅག་དེ་ལ་ཅིག་སྐབས་རྒྱག་ར་དེ་ལ་ཅིག་རྒྱག་ར་དང་གོ། ད་ཅིག་འདི་ནས་ཕ་གི་མི་ཤི་ནང་འགྲོ་ར་ཅག་ཡང་ཅིག་ཡང་ཕི་ཊར་ཅིག་ནས་ཡང་སུ་ཡིན་གོ། ད་རྗེས་ལ་ཨོ་པ་རེ་ཤན་ད་ཨིན་འདྲ་བྱས་ན་ནི་དེ། དེ་པེ་ས་ཡིན་ཡང་ཡིན་ག་པེ་ས། ཨ་ལེ་པེ་ས་ར་མོ་ར་ནི་གོ་ས་ར། ད་འདི་སུ་རྒྱབ་ན་ཅག་འདི་སུ་རྒྱབ་ར་བསམ་བསམ་ལ། ཌོག་ཊར་གི་ལབ་གོ་ར་སུ་རྒྱབ་ན་ནི་འདི་ཇིབ་རྒྱབ་ར་ལབ། ཇིབ་རྒྱབ་ད་དེ་ཁ་ས་ཀིཌ་ནི་ལ་ཅིག་ལབ་ད། འདི་སུ་རྒྱབ་ན་ནི་འདི་ཐུན་ཡར་ལབ་གོ་ར། ད་ཇིབ་རྒྱབ་ར་ཇིབ་རྒྱབ་ཡོར་ལབ་གོ་ར། ཇིབ་རྒྱབ་ན་པེ་ས་མང་པོ་འགྲོ་གོ་ར་ས། རེད་ཡང་། པེ་ཤ་མང་པོ་འགྲོ་གི་རེད། དང་པོ་ཉིད་ལ་ཡང་ཀིཌ་ནི་ཡང་མི་གཞན་པ་ག་ཅིག་ཀིཌ་ནི་དགོས་ར། ཨོ་ད་ད། ཇིའུ་གེ་ལ། འདི་ལས་སླ་པོ་རག་མ་རེད་ལབ་ད་ད། ཀིཌ་ནི་ལས་སླ་པོ་རག་མ་རེད། ཀིཌ་ནི་འདི་ཨོ་པ་རེ་ཤན་ད་འདི་ཚང་མ་བྱས་ན་ནི་པེ་ས་མང་པོ་འགྲོ་གི་རེད་ས་འདི་ལ། ད་ད་ད་སུ་གེ་མི་འདུག་ར་ཅག་བསམ་བསམ་ལ། ད་བསམ་བསམ་ལབ་ན་འདི་བ་སི་ནང་ད་ཡིན་གེ་འགྲོ་ར་ནི་པེ་ས་ཐུག་ཐུག་བྱས་ན་པེ་ས་ནི་གོ་ར། འཁྲུག་ཐེ་བོ་ར་བ་འདི་རེད་ཅིག་ད། ད་དུས་བ་སི་ནང་ད་མ་འགྲོ་ག་རི་བ་སི་ནང་ལ་མ་འགྲོ་ད་ག་རི་ནང་ལ་ཁོ་རང་འཇུག་ལ། རེད་འོང་། ཁྱེད་ཁ་ཡིན་ལ་བ་སི་དེ་སྐོར་ར་པག་པོ་གེ་གི་དོ་དུས་ཚོད་ཡོད་ག་དེ་ཧ་ནོ་ད་པ་ཁ་བ་ཁ་ཚ་འགྲོ་ད། མ་རེད། བ་སི་དེ་ལང་ཀ་ཡ་ཡོད་ཤི་ན་སོ་ད་པུ་ར། ཨ་ནི་འདི་ག་ལ་ཅག་འདི་ལེ་ཌིས་ཀྱི་ཁྱིམ་མི་ད་བ་སི་ཕི་རི་འདི་ཅན་ནི། ཨ་ནི་ད་ཚང་ཏི་སིཊ་བི་རང་མ་ར་ཅག་ལང་དེ་བ། ཏོ་ལང་དེ་ད་དེ་ཌའི་ལ་སིས་ཅན་ནི་སུ་ཡོང་དུ་ར། དང་པོ་འདི་ཊོ་པིག་འདི་ནང་ལ་ཅུ་གི་བ་ལེར་དེ་ལ། ཡ་ཡི་གང་ཡོད་དོ་ཟེར་བསམ་བསམ་དེ་ལས། ར་ར། རེད། རྣམ་པ་ཚོ་ད་ད་ལྟ་ཧ་གོ་ཡོད་ཀྱི་ར། ད་ལྟ་ཨ་སར་གྱི་ད་འགྲེལ་བཤད་རྒྱག་ས་ཡ། སྙིང་རྗེ་དཔེ་དཀའ་ལས་ཁག་པོ་འདུག་དངོས་གནས་བ་ལ། ད་ལྟ་སོ་སོ་ལ་བྱུང་ཡོད་མ་ར་ཧ་གོ་གོ་མ་ར། ད་འདི་ག་ཅིག་དཀའ་ངལ་དེ་ད་ཚོར་ཐུབ་མི་འདུག་ཡ། སྙིང་རྗེ་ད་ཁོ་རང་ཧ་གོ་གོ་ར་ད་ག་དེ་དེ་ཡོད་མེད། ཨ་ནི་ད་ལྟ་ཨ་སར་སྙིང་རྗེ་ད་སྨན་ཁང་འགྲོ་དུས་ཨ་ནི་ད་ག་ལ་བར་ཧབ་ཏ་གཅིག་ན་ཚར་གཉིས་འགྲོ་ར། ཚར་གཉིས་འགྲོ་གོ་ད། ཚར་གཉིས་འགྲོ་དུས་ཨ་ནི་ག་རི་ཐར་ཚར་གཉིས་གླ་བ་ལ་ད་2500་2500་ལ་སྒོར་མོ་5000་སུ་འགྲོ་དོ་ཡ། འདི་ཡི་གཅིག་པོ་མ་རེད། ཡང་ཌའི་ལི་སིས་བཏང་དུས་སྐབས་སུ་ཡང་འོ་འདི་ལས་པེ་ཤ་སྤྲད་འོ་ར། ཡང་འོ་འདི་ལས་སྤྲད། ད་འགྲོ་སོང་དཔེ་ཆེན་པོ་འདུག་ཡ། ཧབ་ཏ་གཅིག་ཁོ་རང་ལ་པེ་ཤ་ཨི་ཀམ་འགྲོ་འདུག་ར། གཅིག་གང་ད་ལྟ་ཨ་སར་གི་འདི་ལས་དུ་སྙིང་རྗེ་ད་ཁོ་རང་ཧབ་ཏ་གཅིག་ནང་ལོ་ཚར་གཅིག་ཨ་ནི་ང་ག་རི་ནང་འགྲོ་གི་ཡིན། ཚར་གཅིག་ཡང་བ་སི་ནང་འགྲོ་གི་ལས་དུ་ཁ་ཅིག་ན་ད་པེ་ཤ་ལ་འདི་ཡོད་སེམས་ན་བྱེད་ཀྱི་འདུག་ར། ཨ་སར་གི་ཡ། སྙིང་རྗེ་པེ་ཤ་ལ་ད་དངོས་གནས་ཁོ་རང་ཁྱོད་རྣམ་པ་ཚོ་ཚང་མ་གི་ཡ་དཀའ་ལས་རྒྱག་ནས་པེ་ཤ་ཅིག་རག་གི་ཡོད་ར། འོ་འདི་གི་ད་ཁོ་རང་གི་སྙིང་རྗེ་ད་ལྟ་ཀེམ་ར་ནང་ལ་ཐུག་མི་འདུག་ཡ། དྲང་པོ་ཤོད། ཀེམ་ར་མེད་དུས་ཡ་ལ་ཡོད་དུ་ད་ང་ཚོ་ལ་སྙིང་རྗེ་ཁོ་ཚོ་གི་ཨེ་འདྲ་བྱས་ཁོ་སྐད་ཆ་ཡག་པོ་བཤད་ཐུབ་མི་འདུག་ཡ། རྣམ་པ་ཚོ་ད་ངེད་ཀྱི་བརྒྱུད་ནས་ད་ངས་ལ་བཤད་ཀྱི་ཡོད་ར། འདི་རོ་ཅི་རེད་པེ་ཤ་ལ་དཔེ་སེར་སྣ་བྱེད་འདུག་ར། དངོས་གནས་ཁོ་རང་ཨ་ནི་ད་ང་ཚོས་ལབ་ཀྱི་ཡོད་ཁོ་ལ། ཨ་ནི་སེར་སྣ་མ་བྱེད། ད་ཁྱོད་རང་གཟུགས་པོ་གལ་ཆེ་རེད་ལབ་ནི་ར། གཟུགས་པོ་གལ་ཆེ་རེད། ད་ཁྱོད་རང་ག་རི་ནང་ལ་རྒྱུག་ཁ་ཅིག་ན་ད་ལྟ་གཞིས་ཆགས་ཁ་ཅིག་ད་རྣམ་པ་ཚོ་ད་ཁ་ཤས་ཀོ་ལི་གལ་ག་ཡོད་ཀྱི་རེད་ཡ། ད་ལྟ་ལང་ཀ་ཚོ་ནི་ཞེ་ན་ཚ་བྲལ་ཧ་བ་ཡ། ད་ལྟ་ཁོ་ཅིག་ད་པི་ཅི་པ་ལ་དེ་ནི་མ་དང་འོ་དེ་ནི་མ་ཚང་མ་སྐོར་ར་རྒྱག་ནི་ཞུ་འགྲོ་ཅིག་ང་ལ་བ་སི་སིཊ་པེ་རག་མི་འདུག་ལ་ཟེར་ཡ། དེ་རིང་ཁ་སང་ད་ལྟ་དེ་གཞུང་བ་སི་ཚང་མ་ཡ་འདི་རེད། བུ་མོ་ཚང་མ་ཡ་ཧྥི་རི་སྒང་ལ་རེད་ཡ། ཨ་ནི་བུ་མོ་ཚོ་བསྡད་ས་སིམ་ནི་བསྡད་ས་རག་མི་འདུག་ལ་ཟེར་ཡ། སྙིང་རྗེ་བསྡད་ས་མ་རག་ནི་ལངས་འགྲོ་ར་དཀའ་ལས་དཔེ་ར། འོ་འདི་གི་ད་ད་ལྟ་འོ་འདི་ད་ང་ཚོ་ཁོ་ལ་འདི་ལས་ཡོད་མོ་ཊ་ནང་རྒྱུག་ལས་ཡོད་ར། སྙིང་རྗེ་པེ་ཤ་ལ་སེར་སྣ་བྱུང་མ་ག་ད། མི་གི་རོགས་པ་ད་འདོད་བྱེད་ཀྱི་རེད་ལབ་ནས་ཡོད། ང་ཚོ་ད་འདི་རོ་ཅིག་འདི་བྱེད་ཀྱི་ཡོད་ར། ཁ་ལ་བར་ད་རྣམ་པ་ཚོ་ཚང་མ་གི་ཨ་ནི་རོགས་པ་བྱེད་ཀྱི་རེད་ལབ་ནས་ང་ར་ཡ་ཨ་ནི་སེམས་པ་ནང་ཡོད་ར། དེ་འདྲས་ བྱེད་ཀྱི་རེད་བསམ་གྱི་འདུག་ཡ། དངོས་གནས་བ་བྱས་ཏེ་ཡིན་པ་རེད་ཡ། ང་ཚོ་བོད་པ་ཚོ་ད་དངོས་གནས་བ་ར་ད་ཡ་ཚང་མ་ལ་ཡག་ཤོས་རོ་ད་བོད་པ་རོ་རེད། ད་སྙིང་རྗེ་རྒྱ་གར་ཡིན་ནའི་རེད། བོད་པ་ལ་ཡིན་ནའི་རེད། ཚང་མ་ལ་རོགས་པ་བྱེད་ཀྱི་འདུག་ད་བོད་པ་འདི་བོད་པ་ཁོང་ཚོ་གི་རོགས་པ་འདི་འདྲ་མ་བྱེད་ར་ཅང་ཡ་ཌའི་ལི་སིས་བཞག་བཞག་པ་བསམ་ཚར་ད། དེ་ད་བོད་པ་གི་རོགས་པ་བྱེད་ནས་ཁོ་ལ་དངོས་གནས་ད་བོད་པ་གི་རོགས་པ་བྱེད་ད་ད་ཁོ་སོག་ད་ཏིས་ཡ་ཐར་སྐྱོ་རོ་རེད། དངོས་གནས་བ་ར་དེ་ལ་སང་ད་ཁོ་ཡོང་དེ་འདི་ལེགས་ད་ད་ཌའི་ལི་སིས་བཏང་ཡ་དེ་ཚང་མ་རྣམ་པ་ཚོ་ཚང་མ་ཡི་བཀའ་དྲིན་ཡིན་ལ་ཟེར་ཡ། དངོས་གནས་བ་ར་འོན་དེ་འདི་རོ་ཅིག་ལེགས་འདུག་ཡ། སྙིང་རྗེ་ཁོ་རང་གི་ཨ་ནི་འོན་དེ་འདི་རོ་ཅིག་རེད། རྣམ་པ་ཚོ་སྐུ་མཁྱེན་ཐུགས་རྗེ་ཆེ། ཨ་ནི་ཁོ་ལ་ད་དུང་མུ་མཐུད་ནས་ཨ་ནི་རོགས་པ་བྱེད་རོགས་གནང་ལབ་ར། ད་དུང་ད་པེ་ཤ་ལ་ད་དངོས་གནས་བ་ར་ད་དུང་དགོས་འདུག་ར། ད་དུང་མང་དྲགས་ཡོད་ན་ད་པེ་ཤ་ཨོས་མང་པོ་ཡོད་ན་ད་ཁོ་ད་ལྟ་གཤག་བཅོས་ད་ཚང་མ་བཏང་ཡ་རག་ས་རེད་བསམ་བསམ་རོ་ཞིག་འདུག་ད་འདི་ད་ཡ་ད་ང་ཡ་མར་ཞུ་ཡ། ད་ད་འབུམ་5་ཟིག་ད་དངོས་གནས་བ་ར་འདང་ས་མ་རེད། ཁ་ཅིག་ན་ད་ད་ཧབ་ཏ་ཧབ་ཏ་གཉིས་ཧབ་ཏ་གཅིག་ནང་ལོགས་ལ་གཉིས་གཉིས་འགྲོ། ད་དུང་ཌའི་ལི་སིས་བཏང་ཨ་ད་འདི་མང་པོ་འགྲོ་བ་ར། འདི་ད་པེ་ཤ་ལ་ད་ཧ་གོ་ཡ། གོམ་པ་གཅིག་རྒྱག་བ་ད་པེ་ཤ་ར་ཚང་མ་ཡ། པེ་ཤ་ལམ་སང་རྫོགས་རུ་ཡ། དངོས་གནས་བ་ར་རྣམ་པ་ཚོ་ཚང་མ་ཧ་གོ་གོ་བ་ར། འོན་ཏེ་འདི་རོ་ཅི་རེད། ཚང་མ་ལ་ཐུགས་རྗེ་ཆེ། ད་པེ་ཤ་འདི་འདྲ་ད་ང་ལ་པེ་ཤ་མང་པོ་འདྲ་བོ་རག་རག་ཅང་ད་འབུམ་5་ལ་ད་ཞེ་པོ་རག་ཅང་ཡག་པོ་རག་རག་ཡིན་གྱི་ཏེས་པེ་ཤ་ཡིན་ཡ་འདྲ་བོ་ཡོད་ན་ནི་ང་ཨོ་པ་རེ་ཤན་ད་ནི་བྱེད་དོ་ཏེས་པེ་ཤ་དགོས་འདུག་ཨ་ཅང་ད་པེ་ཤ་དེ་ངས་ཚང་མ་ལ་ད་ཐུགས་རྗེ་ཆེ་འདྲ་བོ་འདྲ་བོ་ད་ང་མང་པོ་ལབ་སི་མེད་ར་ཅང་། ཚང་མ་ལ་ཐུགས་རྗེ་གནང་ལ། ཐུགས་རྗེ་གནང་། ད་བཀའ་དྲིན་ཆེ་ལ་སྙིང་རྗེ། ཁོ་རང་ག་འདི་སོགས་ཚར་རེ་ཚང་མ་ད་རྣམ་པ་ཚོའི་བཀའ་དྲིན་ཡིན་ལ་སྙིང་རྗེ་ཁོ་རང་གི་ཡ། ཨ་ནི་ཁ་ཡ་མར་ད་སེམས་པ་ཁྲག་སི་བྱེད་ལོ། ད་ད་ཁ་ཡ་མར་ད་འགྲིག་འགྲོ་ར་ཡ། ད་རོགས་པ་བྱེད་ཡིར་རྣམ་པ་ཚོ་ཚང་མ་གི་ཡ། ལགས་སོ་རྣམ་པ་ཚོ། སོ་ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་དུས་བྱེད་པ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དང་ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བདེ་ཐང་ཡིན་པའི་རེ་བ་ཡོད་ར། ཨ་ནི་ལགས་སོ་རྣམ་པ་ཚོ་ད་དེ་གོང་དུ་ངའི་ཌི་ཨར་གྱི་ཨ་ནི་རྩིས་ཁྲ་ལབ་པ་ནང་བཞིན་རེད། ཨ་ནི་ད་ལན་ཨ་ནི་ཁོ་རང་གི་ད་ཌོ་ནེ་ཤན་ད་དུས་སུ་སློང་ཡ་དེ་ད་ཅིག་བརྙན་ཐུང་བཟོས་ད་ཚར་གཉིས་པ་དུས་ཆགས་འགྲོ་གི་ཡོད་རེད་ད། ཨ་ནི་ཁ་ཚིག་ཚར་དང་པོ་དེ་ལ་ཁོ་རང་ལ་འབུམ་3་དང་སྟོང་ཕྲག་75་དང་476་དང་པེ་ཤ་13་དུས་སུ་ནི་ཁོ་རང་རག་ཡོད་རེད། འདི་གི་ནང་ལོགས་ལ་ཨ་ནི་འདི་ལ་སྔོན་ལ་ཁོ་རང་རང་ལ་ཐད་ཀར་ད་དུས་སུ་ནི་སྒོར་མོ་100000་ཅིག་སྤྲད་མཁན་ཅིག་བྱུང་ཡོད་རེད་དོ། འདི་བརྩིས་ནས་ཨ་ནི་འབུམ་གསུམ་དང་སྟོང་ཕྲག་75་དང་476་རེད་དོ། གཞན་པ་འདི་སྔོན་ལ་ངའི་ལག་པ་ལ་ཁ་ཐུག་འབུམ་གསུམ་དང་སྟོང་ཕྲག་65་རག་ཡོད་རེད། ཨ་ནི་ཁྱོན་བསྡོམས་ཁོ་རང་ལ་དེ་དུས་སྐབས་སུ་ལ་འབུམ་གསུམ་དང་སྟོང་ཕྲག་75་དང་ཨ་ནི་476་དང་པེ་ཤ་13་དུས་སུ་བྱུང་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་ད་ད་ལན་འདི་ལ་ཨ་ནི་ང་ཚོ་ལ་ག་ཚོད་བྱུང་ཡོད་རེད་ན་ད་ཕེ་སི་གཉིས་པ་དེ་ཆགས་འགྲོ་གི་རེད་དོ། བརྙན་ཐུང་ཚར་གཉིས་པ་དེ་ཆགས་འགྲོ་གི་རེད། འདི་གི་ནང་ལོགས་ལ་ཨ་ནི་འབུམ་གཅིག་དང་སྟོང་ཕྲག་30391་དང་པེ་ཤ་68་དུས་སུ་ནི་ཁོ་རང་ལ་རག་སོང་ར། ད་འདི་ག་གི་རྩིས་ཁྲ་དེ་ངས་ད་ལྟ་དུས་སུ་ནི་མར་ཀློག་ཡ་ཡིན། ཨ་ནི་རྩིས་ཁྲ་དེ་རྣམ་པ་ཚོ་གི་ངས་མདུན་ལ་དུས་སུ་ནི་ཤོག་གུ་བཞག་བཞག་ཡོད། ཨ་ནི་ཤོག་གུ་གི་ནང་ལོགས་ལ་ཨེ་མའུན་ཊི་ལབ་ཡ་ཅིག་དང་ཨ་ནི་ཊོ་ཊལ་ལབ་ཡ་ཅིག་ཁག་གཉིས་ཡོད་རེད་དོ། ཨེ་མའུན་ཊི་དེ་མི་སྒེར་གཅིག་གིས་ག་ཚོད་སྤྲད་ཡོད་མེད་བྱས། ཨ་ནི་ཊོ་ཊལ་དེ་ཁོ་རང་ཚོ་གི་ད་ཌོ་ནེ་ཤན་སྤྲད་མཁན་ཚང་མ་ད་དུས་སུ་མར་བསྡོམས་ཀྱི་བསྡོམས་ཀྱི་བསྡོམས་ཀྱི་བྱས་ནས་སླེབས་ཡོད་རེད། ག་ཅིག་ན་རྣམ་པ་ཚོ་ཡང་ཅིག་རྩིས་དེ་གཙང་མ་བྱ་ཡ་དང་རྣམ་པ་ཚོ་དུས་སུ་ནི་ལས་སླ་པོ་ངང་ནས་ཧ་གོ་ཡ་ཆེད་དུ་དུས་སུ་བཟོས་བཞག་ཡོད་ར། ལགས་སོ། ཨ་ནི་དེ་རིང་གི་རྩིས་ཁྲ་དེ་འགོ་མ་བཙུགས་གོང་དུ་ལ་དེ་སྔོན་མ་གི་རྩིས་ཁྲ་ཐོག་ནས་ངས་ཅིག་ཞུས་པ་ཡིན་ན་ར། ཨ་ནི་འདི་སྔོན་ལ་རྣམ་པ་ཚོ་གི་ཕལ་ཆེར་དྲན་གྱི་ཡོད་རེད་བསམ་གྱི་འདུག་ར། ད་ལྟ་འདི་ང་ལ་253,527་ཅིག་ང་པེ་ཤ་འབྱོར་སོང་། ཡིན་ན་ད་དེ་བཏང་མཁན་དེ་ག་གི་མིང་ད་ཚོ་ང་ཧ་གོ་མ་སོང་། གཅིག་བྱས་ན་ངས་ཡུ་རོབ་ཏུ་བ་ཞིག་ཡིན་ས་ཡོད་ལབ་ནས་ངས་རྣམ་པ་ཚོ་ལ་གཅིག་ཞུས་ཡོད་རེད་དོ། དེ་བཞིན་འདི་ཁོ་རང་ཚོ་ད་འོང་དེ་བཏང་མཁན་དེ་སུ་རེད་ཤག་ལབ་ན་ཨ་ནི་Tibetan Helping Group Toronto རེད་ཤག་ར། ཨ་ནི་ཡུ་རོབ་ནས་མ་རེད་ཤག་ཨ་ནི་འདི་ཊོ་རོན་ཊོ་ནས་རེད་ཤག་ར། ཨ་ནི་ཕ་གི་ལ་ཁོ་རང་ཚོ་Helping Group ལབ་ཀྱི་འདུག་ཨ་ནི་ཁོ་རང་ཚོ་གི་ད་དུས་སུ་ནི་ཅིག་ནམ་རྒྱུན་ནས་ད་ཟླ་བ་ཟླ་བ་ལ་ཁོ་རང་ཚོ་གི་ད་ཚོགས་མི་ཚང་མ་པེ་ཤ་འགྲོ་ཏིས་ཏིས་ཏིས་ཅིག་བསྡུས། ཨ་ནི་འདི་བསྡུས་ནས་འདི་པེ་ཤ་འདི་གི་ཨ་ནི་ང་རང་ཚོ་ད་ཅིག་མི་སྐྱོ་བོ་དེ་འདྲ་ལ་འགྲོ་སོང་བཏང་ཡ་ཡིན་ན་རེད། ཡང་ཅིག་ལས་འགུལ་དེ་འདྲ་སྤེལ་དུས་དེ་ཚོ་ལ་འགྲོ་སོང་བཏང་ཡ་ཡིན་ན་རེད། དེ་འདྲས་ཀྱི་ཁོ་རང་ཚོ་གི་ད་རོགས་པ་མང་པོ་ཞིག་འདུག་སེ་གནང་བསྡད་ཀྱི་འདུག་ར། འདི་བྱས་ནས་ཨ་ནི་ད་ལྟ་དེ་Tibetan Helping Group ན་ཊོ་རོན་ཊོ་གི་ཨ་ནི་ཚོགས་མི་ཚང་མ་ལ་ཨ་ནི་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་གི་འདི་སྔོན་ལ་255,527་ཅིག་འདུག་སེ་ནས་ཕུལ་ཡོད་རེད་དོ། ཨ་ནི་པེ་ཤ་དེ་ངས་ནེ་པཱལ་ཕར་ཕུལ་ཚར་དེ་ཡིན་ན་ད་སྤྲད་མཁན་དེ་སུ་ཡིན་མིན་དེ་དེ་དུས་སྐབས་སུ་ངས་ཧ་གོ་ཡོད་མ་རེད། དེ་འདྲས་སོང་ཙང་ཨ་ནི་Tibetan Helping Group ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བསྐྱར་དུ་འདུག་སེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཨ་ནི་འདི་སྔོན་ལ་དེ་ངས་རྣམ་པ་ཚོ་གཅིག་ཞུས་ཡོད་རེད་དོ། ཨ་ནི་ནད་པ་དེ་ཁོ་རང་འགྲམ་ལ་ཐད་ཀར་ད་འདུག་སེ་ནས་ང་ཚོ་ཨའི་ཝི་ལེཇ་ནས་ཅོ་འཇམ་དབྱངས་ལགས་དེ་གིས་ཨ་ནི་100000་འདུག་སེ་ནས་ཕུལ་ཡོད་རེད་ཤག་ལབ་ནས་ངས་རྣམ་པ་ཚོ་ལ་ཞུས་སོང་། འོན་ཏེ་ཁོ་རང་གིས་ད་ཁྱོན་བསྡོམས་ཁོ་རང་ཚོ་གི་ཁོ་རང་གིས་སྟོང་ཕྲག་གཉིས་ད་ག་རེ་ཟ་20000་འདུག་སེ་ནས་ཕུལ་ཤག་ར། ཨ་ནི་20000། 10000་དེ་ད་ནང་ངའི་རོགས་པ་བྱེད་ས་ནད་པ་དེ་ལ་བྱས། ཨ་ནི་10000་དེ་ ཁོ་རང་གི་ཨ་ནི་ནད་པ་འདི་ག་ཅིག་ཅོ་ཅོ་ཅིག་ཡོད་རེད། ཅོ་ཅོ་དེ་ད་ག་རང་ནད་པ་རེད་དོ། ཁོ་རང་ལ་འདུག་སེ་ཕུལ་ཤག་ཁྱོན་བསྡོམས་ཅོ་འཇམ་དབྱངས་ཀྱི་དེ་ག་ཚོད་220,000་འདུག་སེ་ཕུལ་ཤག་ཞུ་ཡས་ཡིན། ལགས་སོ། ཨ་ནི་ད་དེ་རིང་གི་རྩིས་ཁྲ་དེ་ད་ང་འདུག་སེ་འགོ་བཙུགས་ཀྱི་ཡིན་ར། ཁང་ཤར་བཀྲ་ཤིས་ཕུན་ཚོགས་སུད་སི་19,900། བསྟན་འཛིན་སྒྲོན་གསལ་ཨེགས་ཊི་པ། མོ་རང་དེ་རེད། ང་རང་ཚོ་གཞས་བཏང་མཁན་སིང་གར་ཡོད། སྒྲོན་གསལ། མོ་རང་ནིའུ་ཡོག་ནས་རེད་ཤག་ཨ་ནི་10,000། འདི་གཅིག་ལ་ལྷ་སྒྲོན་ནིའུ་ཡོག་སྒོར་མོ་5000། བུ་བསྟན་འཛིན་ཉི་མ་ son of ཚེ་རིང་རྣམ་རྒྱལ། མེན་པཱཊ་ཀེན་མ་པ་5་རེད་ཤག་སྒོར་མོ་1000། ཌོག་ཊར་དབང་ཕྱུག་དང་ཨ་ནི་མོམ་ཚེ་རིང་སྐྱིད་མ། ཨ་ནི་ཀོ་ལི་གལ་ཊི་5་རེད་ཤག་ཨ་ནི་སྒོར་མོ་5000་བྱས། འདི་གཅིག་ལ་རིན་ཆེན་ལབ་ཅིག་འདུག་ཨ་ནི་ཁོ་རང་གི་མི་ག་རེ་ཟ་ས་ཆ་ག་བ་ནས་ཡིན་མིན་ད་དེ་ཚོ་མེན་ཤན་མ་བྱས་ན་འགྲིག་ས་རེད་ལབ་སོང་། ང་གུ་གལ་པེ་འདུག་སེ་བཏང་སོང་ར། སྒོར་མོ་500། འདི་གཅིག་ལ་ངག་དབང་ལྷ་མོ་ཝ་ལ་ངས་ཅིག་རོགས་པ་བྱེད་ཡོད་ད་ཝ་ལ་ལས་ཁོ་རང་གི་ནི་མོན་གྷོ་ཀེམ་བདུན་པ་རེད། སྒོར་མོ་1000། བསྟན་འཛིན་ཡར་འཕེལ་ཀོ་ལི་གལ་F22་སུད་སི་ནས་རེད་ཤག་ཨ་ནི་སྒོར་མོ་10,000་བཏང་སོང་། འདི་ང་ཚོ་འདི་གཅིག་ལ་པད་མ་སྒྲོལ་མ་རྡོ་རྗེ་གླིང་སྒོར་མོ་2000། ཨ་ཅག་ལྷ་འཛོམས་དང་པཱ་ལགས་བཀྲ་ཤིས་ཚེ་རིང་མེན་པཱཊ་1,100། འདི་གཅིག་ལ་པ་སངས་ཨི་ཝེན་ཊི་ལབ་ཅིག་འདུག་ཨ་ནི་སྦེང་ལོར་ནས་རེད་ཤག་ཁོ་རང་དོ། ཨ་ནི་སྒོར་མོ་1,111། དེ་གཅིག་ལ་རྡ་ས་བུ་མོ་རྡ་རམ་ས་ལ་ནས་རེད་ཤག་སྒོར་མོ་1000། བེ་བི་བསྟན་འཛིན་ཚེ་སྐྱིད། ད་དེ་ས་གནས་ག་བ་ཡིན་མིན་དེ་མ་ལབ་ན་འགྲིག་ས་རེད་ལབ་སོང་། ངས་ཕལ་ཆེར་བྲིས་མི་འདུག་ཨ་འདྲའི་འགྲོ་གི་ཡིན་ཟེར་དོ། ཨ་ནི་སྒོར་མོ་2,500། དེ་གཅིག་ལ་བསྟན་འཛིན་སྒྲོལ་མ་ཕེ་མི་ལི་རྡ་ས་4,100། དམ་ཆོས་པད་མ་བསྟན་འཛིན་ཕེ་མི་ལི་ཨེན་ཌི་དམ་ཆོས་ཟླ་བ་ཚེ་རིང་ཕེ་མི་ལི་སུད་སི་ནས་རེད་ཤག་19,000། དེ་གཅིག་ལ་བྱམས་པ་རིག་འཛིན་ཕེ་མི་ལི་USA་རེད་ཤག་སྒོར་མོ་4,180་དང་པེ་ཤ་68། ཨ་ནི་དབྱངས་ཅན་ལྷ་མོ་ཀོ་ལི་གལ་ཨོ་ཝི་ལེཇ་ཀོ་ལོ་ར་ཌོ་རེད་ཤག་USA་20,000། དེ་གཅིག་ལ་ཀརྨ་ཆོས་འཕེལ་བར་ཐི་ཌེ་གིཕ་ཊི། ཀརྨ་ཆོས་འཕེལ་ད་ནི་དེ་ཀོ་ལི་གལ་ཁིའུ་ཝི་ལེཇ་རེད། ཁོ་རང་གི་སྐྱེས་སྐར་གྱི་ཉིན་མོ་ལ་ཨ་ནི་འདུག་སེ་ནི་ནད་པ་དེ་ལ་རྔན་པ་ཡིན་ལབ་འདུག་སྒོར་མོ་5000་ཅིག་གནང་སོང་། དེ་གཅིག་ལ་བསྟན་འཛིན་མེ་ཏོག་ཀོ་ལི་གལ་ཨའི་ཝི་ལེཇ་ནིའུ་ཡོག་ནས་ཌོ་ལར་100། དེ་གཅིག་ལ་བསྟན་འཛིན་དབྱངས་ཅན་ནེ་པཱལ་ནས་ནིའུ་ཡོག་ནས་རེད་ཤག་སྒོར་མོ་101། ཌོ་ལར་101། དེ་གཅིག་ལ་ཆོས་སྐྱིད་ཀོ་ལི་གལ་ཨེན་ཝི་ལེཇ་ནིའུ་ཡོག་ནས་རེད་ཤག་ཌོ་ལར་20། ཁྱོན་བསྡོམས་ཁོ་རང་ཚོ་གསུམ་གྱིས་ཨ་ནི་རྒྱ་གར་པེ་ཤ་18,000་ཅིག་ད་འདུག་སེ་ནི་ངས་ངོ་ཤེས་པ་རོགས་པ་ཅིག་བརྒྱུད་ནས་འདུག་སེ་ནི་པེ་ཤ་འབྱོར་སོང་ར། ཨ་ནི་ཁྱོན་བསྡོམས་ད་ལན་དེ་ལ་ཨ་ནི་སྒོར་མོ་1,030,391་དང་པེ་ཤ་68་འདུག་ཆགས་འགྲོ་གི་འདུག་ཞུ་ཡས་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ད་ནི་ཌོ་ནེ་ཤན་འདུག་སེ་གནང་མཁན་ཡོངས་ལ་ཨ་ནི་ཁྱོད་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་དང་ཨ་ནི་བཀའ་དྲིན་ཆེ་ཞུ་ཡས་ཡིན་ར། ཨ་ནི་རྣམ་པ་ཚོ་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་དེ་སྔོན་གྱི་ཨ་ནི་ཕེ་སི་1་དེ་ལ་ཨ་ནི་ཁོ་རང་ལ་375,376་དང་པེ་ཤ་13་བྱས། ཨ་ནི་ད་ལྟ་དེ་ལ་ཚར་གཉིས་པ་དེ་ལ་130,391་དང་པེ་ཤ་68་བྱས། ཨ་ནི་ཁྱོན་བསྡོམས་ཨ་ནི་ཁོ་རང་ལ་ད་ལྟ་བར་དུ་ལ་ང་ཚོ་གི་བརྒྱུད་ནས་ད་འདུག་སེ་ནི་པེ་ཤ་ག་ཚོད་རག་ཐུབ་ཡོད་ལབ་ན། ཨ་ནི་558,667་དང་པེ་ཤ་81་འདུག་སེ་ནི་ཁོ་རང་ལ་ད་སྨན་བཅོས་ཆེད་དུ་འདུག་སེ་ནི་པེ་ཤ་རག་ཤག་ར། འདི་བྱས་ནས་ཨ་ནི་རྣམ་པ་ཚོ་དེ་སྔོན་གྱི་ཐོ་ནང་ལ་ཡོད་མཁན་རེད། ཨ་ནི་ད་ལྟ་གི་ཐོ་ནང་ལ་ཡོད་མཁན་རེད། ཨ་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡས་ཡིན་ར། ཨ་ནི་རྣམ་པ་ཚོ་གལ་སྲིད་ཁོ་རང་ཚོ་ལ་ད་ཅིག་འདིའི་ནང་ལ་མཚན་མི་འཇོག་ད་ཅིག་རྣམ་པ་ཚོ་ཡང་ཅིག་རོགས་རམ་འདུག་སེ་གནང་མ་ཐུབ་ཡིན་འདུག་ན་ཡིན་ན་རྣམ་པ་ཚོ་ངས་ཁོང་རྣམ་པ་རོགས་རམ་གནང་མཁན་ཁོང་རྣམ་པ་ལ་ཆེད་དུ་ནི་འདུག་སེ་ནི་སྨོན་ལམ་སྐྱོན་རོགས་གནང་ཞུ་ཡས་ཡིན། ཁོ་རང་ཚོ་གིས་ད་ཅིག་པེ་ཤ་གནང་བ་འདི་པེ་ཤ་ལ་དེ་ས་ཡ་ལས་སླ་བོ་ཡོད་མ་རེད། དཔེ་དཀའ་ལས་ཡོད་རེད་དོ། ཨ་ནི་ཁོ་རང་ཚོ་གིས་ད་ག་ཟིག་གིས་ད་པེ་ཤ་ཕོན་ཆེན་པོ་དང་དེ་འདྲའི་གནང་བ་འདི་ལ་ཨ་ནི་གནང་མཁན་ཁོ་རང་ཚོ་ལ་ཨ་ནི་ཅིག་རྐྱེན་བར་ཆད་མ་ཡོང་ཡ་དང་ཨ་ནི་དེ་འདྲའི་གི་ཨ་ནི་རྣམ་པ་ཚོ་གིས་ཁོང་རྣམ་པ་ལ་སྨོན་ལམ་འདུག་སེ་སྐྱོན་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ངའི་ངོས་ནས་ད་དམིགས་བསལ་དེ་རིང་ད་ག་ཟིག་གི་ཞུ་ཡས་མེད་ར། ཨ་ནི་རྣམ་པ་ཚོ་ད་དུང་མུ་མཐུད་ནས་ཨ་ནི་གལ་སྲིད་ནད་པ་ཁོང་ལ་ཨ་ནི་རོགས་པ་གནང་མཁན་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངས་རྣམ་པ་ཚོ་ངའི་བརྙན་ཐུང་གི་མཐའ་དེ་ལ་ཨ་ནི་ནད་པ་ཁོ་རང་ག་ཅིག་དངུལ་ཁང་གི་ཨ་ནི་ཌི་ཊེལ་བྱས། ཨ་ནི་ངའི་ག་ཅིག་དངུལ་ཁང་གི་ཌི་ཊེལ་དང་ངའི་ག་ཅིག་ཝ་ཊི་སེབ་ནམ་བར་དང་ཚང་མ་འདུག་སེ་བཞག་བཞག་གི་ཡིན་ར། ཨ་ནི་རྣམ་པ་ཚོ་མུ་མཐུད་ནས་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན། ནས་གཞན་པ་དང་ང་དམིགས་བསལ་གྱི་ལབ་ཡ་མེད་ར། དང་པོ་ཌི་ཨར་ཕི་ལ་ཕར་འགྲོ་ནད་པ་མཉམ་ལ་སྐད་ཆ་བཤད། འདི་ཚང་མ་རྣམ་པ་ཚོ་འདི་སྒང་ལ་གཟིགས་ཡོད་རེད་དོ། འདི་བྱས་ནས་ཨ་ནི་ང་འདིའི་སྐོར་ལ་དམིགས་བསལ་གྱི་ད་གི་འགྲེལ་བཤད་གི་རྒྱག་ཡས་གི་མེད་ར། ལགས་སོ། ཨ་ནི་ཨེ་འདྲ་འདྲ་བོ་ཅིག་བརྙན་ཐུང་ཐུང་ཞིག་མཚམས་བཞག་ན་ཡག་གི་རེད་བསམ་གྱི་འདུག་ར། ཨ་ནི་རིང་པོ་རིང་པོ་བྱས་ན་རྣམ་པ་ཚོ་ལ་ཡང་དུས་ཚོད་ཡོད་མ་རེད་དོ། ཨ་ནི་འདི་བྱས་ནས་གལ་སྲིད་རྣམ་པ་ཚོ་ང་ཚོ་གི་ཨ་ནི་བརྙན་ཐུང་སྔོན་མ་གི་བརྙན་ཐུང་དུ་གཟིགས་ཡས་འདོད་པ་ཡོད་ན་ང་ཚོ་བརྙན་ཐུང་མཐའ་དེ་ལ་འདུག་བྱས་ནས་བཞག་བཞག་གི་ཡོད། ཨ་ནི་འདི་ག་ལ་རྣམ་པ་ཚོ་མནན་པ་ཡིན་ན་བརྙན་ཐུང་ཐད་ཀར་གཟིགས་ཐུབ་ཀྱི་རེད་ཞུ་ཡས་ཡིན། ལགས་སོ། ཨ་ནི་མཐའ་དོན་དེ་ལ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བར་བརྟན་པ་དང་ཨ་ནི་བོད་ཀྱི་བདེ་དོན་འབྱུང་གནས་ཉིད་དུ་གསལ་བའི་བཀྲ་ཤིས་སྨོན་ལམ་དང་བཅས་པའི་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཅོ་ཅོ་བཀྲ་ཤིས་བདེ་ལེགས་ཅོ་ཅོ། ཅོ་ཅོ་ང་ལ་ད་ལྟ་བར་དུ་ད་པེ་ས་རག་རྒྱུ་དེ་ར་ཅོ་ཅོ། 130391་དང་པེ་ས་68་འདི་ག་སི་རག་འདུག་ར་ཅོ་ཅོ། ད་པེ་ས་སྤྲད་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་དགོས་ད་ཅོ་ཅོ། ད་ཡག་པོ་ཕན་ཐོགས་སོང་ར། ང་སྨན་ཁང་ད་ག་ཚོད་བྱས་ཚང་མ་ཡག་པོ་ཡག་པོ་བྱུང་ཅོ་ཅོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།